བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་Asian Dignity Initiative་གཉིས་མཉམ་འབྲེལ་ཐོག་ང་ཚོའི་རུས་རྐང་འཇིབ་སོང་། ཞི་ཅིན་ཕིང་གི་དབང་འོག་གི་བོད་ཀྱི་སྐད་ཡིག་དང་ཤེས་ཡོན་ཐོབ་ཐང་ཞེས་པའི་དམིགས་བསལ་སྙན་ཐོ་ཞིག་དེ་རིང་ཕྱི་ཟླ་5་པའི་ཚེས་11་ཉིན་བོད་ཀྱི་འགྲེམས་སྟོན་ཁང་གི་ཚོགས་ཁང་དུ་དབུ་འབྱེད་ཀྱི་མཛད་སྒོ་སྟབས་བདེ་ཞིག་སྐོང་ཚོགས་དང་སྟབས་བསྟུན་ལྟེ་གནས་ཁང་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། སྙན་ཐོ་ནང་ལོགས་ལ་ད་ང་ཚོས་ཀྱིས་འདི་བཤད་ཡོད་རེད། རིག་གཞུང་རྩ་མེད་བཏང་ཡས་ཀྱི་སྲིད་ཇུས་འདི་ད་ཁོང་ཚོ་གི་གཞུང་གི་སྲིད་ཇུས་རང་ཆགས་ཡས་ཡོད་ར། ད་སྤྱིར་བཏང་ནི་སྔོན་མ་ནས་འདི་ཡོད་ད་ཡོད་རེད་ནས་འདི་སྔོན་མ་ནས་བྱེད་སྟངས་འདི་ག་རེ་ལབ་ན་ཅིག་ད་ལྟ་འགྲོ་དེ་འདྲ་ཞེད་སྣང་ཚ་པོ་ཡོད་མ་རེད། སྔོན་མ་བྱེད་སྟངས་འདི་ཅིག་ཁ་ལོ་འདྲ་ཆགས་མདོག་མདོག་བྱས་ཡོད་ར། ཅིག་འདི་བྱེད་ཀྱི་མེད་མདོག་མདོག་བྱས་ཡོད་ར། ད་དེང་སང་འདྲ་བོ་ཡིན་ན་རྦད་ཁོ་ར་ད་དམར་རྗེན་ཁོ་རང་རེད་དོ། ཁོ་རང་ཚོ་གི་གཞུང་གི་སྐད་ཆ་བཤད་སྟངས་ལ་ལྟ་ནའི་རེད། དཔོན་པོ་འདི་ཚོ་གི་བྱེད་སྟངས་ལ་ལྟ་ནའི་རེད། སྲིད་ཇུས་འདི་ཚོ་ལག་བསྟར་བྱེད་སྟངས་ལྟ་ནའི་རེད། ཁྲིམས་འདི་ཚོ་གསར་པ་མང་པོ་ཅིག་བཟོས་ཡོང་གི་འདུག་ཁྲིམས་འདི་ཚོ་གི་བྲིས་སྟངས་ཀྱི་ཚིག་འདི་ཚོ་ལ་ང་ཚོ་གི་ལྟ་ནའི་རེད། གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་དེ་བཞིན་ཨེ་ཤེ་ཡ་ཆེ་མཐོང་སྲུང་སྐྱོབ་ཚོགས་པའི་འགན་འཛིན་ལྷོ་ཀོ་རི་ཡ་ནས་ཡིན་པ་ཀི་ནམ་ལགས་ཀྱིས། Exactly what the Tibetan community have experienced over the decades. ད་རེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་བོད་ནང་སྐད་ཡིག་དང་ཤེས་ཡོན་ཐོབ་ཐང་ཙམ་དུ་མ་ཟད། འགྲོ་བ་མིའི་ཐོབ་ཐང་གཞན་ཁག་མང་པོ་ཞིག་རྡོག་རོལ་གཏོང་བཞིན་ཡོད་པའི་སྙན་ཐོ་འདི་བཏོན་པ་བརྒྱུད་ནས་རྒྱལ་སྤྱིའི་ནང་རྒྱ་ནག་གི་མི་སེར་གཙོས་པའི་ཚང་མས་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཐད་ཀར་སྐྱོན་བརྗོད་བྱེད་པའི་རེ་བ་ཆེན་པོ་ཡོད་ལ། ལྟེ་གནས་ཁང་གི་ངོས་ནས་ཀྱང་མ་འོངས་པར་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་ཆེད་དུ་བཟང་ཕྱོགས་ཀྱི་བསྒྱུར་བཅོས་ཡོང་ཐབས་སུ་སྙན་ཐོ་འདི་ལྟ་བུ་མུ་མཐུད་ནས་འདོན་དགོས་པ་གལ་ཆེ་རེད་ཅེས་གསུངས་གནང་སོང་། གཞན་ཡང་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས། རྒྱ་ནག་དབུས་གཞུང་གི་བཤད་སྟངས་དེ་ཚོ་ཡིན་པ་ན་ཅིག་ད་རྒྱ་ནག་གི་ནང་ལོགས་ཞིང་ཆེན་ནང་ལོགས་ཞིང་ཆེན་ག་ཚོད་ཡོད་པ་ནང་ལོགས་ཀྱི་ཅིག་སློབ་གསོ་སྒང་ནས་འདོད་པ་མ་ཁེངས་ས་ད་ག་ནང་བཞིན་སློབ་གསོ་སྒང་ནས་སྐྱོ་ཤོས་འདྲ་བོ་དེ་མཚོ་སྔོན་ཞིང་ཆེན་རེད་ཤག་ད་ག་ནང་བཞིན་མཚོ་སྔོན་ཞིང་ཆེན་ནང་ལོགས་ནས་ཡང་ཅིག་ལག་བསྟར་ཏག་ཏག་མ་འགྲོ་བ་དེ་མགོ་ལོག་ཁུལ་ལ་རེད་ཤག་ད་ང་ཚོའི་གི་ལྟ་སྟངས་ཅན་བལྟས་ཡོང་དུས་ས་ནི་ག་འདྲ་ཆགས་བསྡད་ཡོད་ཟེར་བ་ན། ད་བོད་ཀྱི་སྐད་ཡིག་རྒྱུན་སྐྱོང་སྤེལ་གསུམ་སྒང་ལ་ཡ་ཤུགས་མང་ཤོས་རྒྱག་ས་དང་བོད་ཀྱི་སྐད་ཡིག་སྒང་ནས་མཁས་པ་མང་ཤོས་ཐོན་ས་དེ་མཚོ་སྔོན་ཞིང་ཆེན། དེ་ནས་ཀྱང་ཨ་ནི་གལ་ཆེ་བ། བོད་ཀྱི་སྒེར་ཚུགས་སློབ་གྲྭ་དངོས་གནས་ཚད་དང་ལྡན་པ་མང་པོ་ཡོད་ས་དེ་མགོ་ལོག་ཁུལ་ལ་ཆགས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་གི་དཔོན་རིགས་དེ་ཚོ་ཆ་ཚང་ཅིག་ཁོ་རང་ཚོ་གི་ཨ་ནི་ཅིག་སྲིད་ཇུས་ནང་བཞིན་འགྲོ་མེད་ཙང་དེ་ཚོ་ཆ་ཚང་ཅིག་ཞན་ཆ་ཡིན་པ་འདྲ་བོ་ཅིག་ཨ་ནི་དེ་ཚོ་འཐུས་ཤོར་ཡིན་པ་འདྲ་བོ་ཅིག་དེ་འདྲའི་བྱས་ནས་ཙམ་དུ་བོད་ཀྱི་སྲོལ་རྒྱུན་རིག་གནས་དང་སྐད་ཡིག་དེ་ཚོ་ལ་ཡ་མཐོང་ཆུང་བཏང་གི་ཡོད་པ་དང་མི་རིགས་ལ་མཐོང་ཆུང་བཏང་གི་ཡོད་པ་གི་དེ་འདྲའི་གི་ཨ་ནི་ལས་གཞི་རབ་དང་རིམ་པ་མང་པོ་ཅིག་འགྲོ་བསྡད་པ་དེ་ད་དེ་རིང་ང་ཚོ་གི་སྙན་ཐོ་འདི་ནང་ལོགས་ནས་འདུག་སེ་གསལ་འདོན་བྱུང་བ་བྱུང་ཡོད་རེད། དེ་དང་ཕྱོགས་མཚུངས་ད་རེས་ཀྱི་ཤོག་གྲངས་35་ཅན་གྱི་དམིགས་བསལ་སྙན་ཐོ་འདི་བརྒྱུད། ལྟེ་གནས་ཁང་ནས་རྒྱ་ནག་གཞུང་ལ། རྒྱ་ནག་གཞུང་རང་གིས་གཏན་འབེབས་བྱས་པའི་རྩ་ཁྲིམས་དང་མི་རིགས་ཀྱི་བཅའ་ཁྲིམས་ལ་བརྩི་སྲུང་འགན་ལེན་དང་། བོད་ནང་བོད་རང་ཉིད་ཀྱི་ཤེས་ཡོན་དང་སྐད་ཡིག་བཀོལ་སྤྱོད་ཀྱི་ཐོབ་ཐང་རྟོག་ཞིབ་ཆེད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཆེད་ལས་པ་ས་གནས་སུ་ལྟ་སྐོར་དུ་བསྐྱོད་རྒྱུ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་སོགས་ཀྱིས་མཚོན་པའི་དོན་ཚན་བརྒྱད་ཅན་གྱི་དགོས་འདུན་ཡང་བཏོན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།